West Virginia, Blue Ridge Mountains, Shenandoah River. Life is old here, older than the trees, younger than the mountains, growing like a breeze. Country roads, take me home to the place I belong. West Virginia, old mountain mama, take me home. Country roads. All my memories gather round her. Miner's lady, stranger to blue water. Dark and dusty, painted on the sky. Misty taste of moonshine, teardrop in my eye. Country roads, oh, take me home to the place I belong. West Virginia, old mountain mama, take me home. Country roads. ཧེ་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ང་ནོར་ལྷ་ཡིན། ད་ལྟ་ཡ་བི་ཌི་ཡོ་སི་ཊར་ཊི་བྱེད་དུས་ཙམ་པ་ངས་གནམ་ཐང་གི་བི་ཌི་ཡོ་ཁ་ཤས་ཤིག་བླུགས་འདུག་ཨ་ཡ། ཨ་ནི་ད་ཕྱི་རྒྱལ་སླེབས་རྒྱུ་གི་བི་ཌི་ཡོ་འདྲ་བོ་ད་ཨེ་འདྲས་བླུགས་འདུག་ཨ། དེ་ད་མི་ཁ་ཤས་བསམ་འདོད་ར་ཡ་ང་ཕྱི་རྒྱལ་འགྲོ་སླེབས་བསྡད་རེད་བསམ་འདོད་ར། ཡིན་ནའང་། I'm sorry. ང་ཕྱི་རྒྱལ་ལ་མེད། ང་རྒྱ་གར་རང་ལ་ཡོད། I'm in Delhi. ང་ལྡི་ལི་ལ་ཤིཕ་བྱས་ཡིན་ར། ད་ཡ་ངས་འདི་བི་ཌི་ཡོ་བླུགས་རྒྱུ་མཚན་འདི་ངས་ཅིག་ལབ་འོ་ར། ད་མི་ཁ་ཤས་ལ་སྐད་ཆ་མང་པོ་འདུག་ཨ། སྐད་ཆ་པ་ཅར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 ་ལབ་མང་པོ་འདུག་ཨ་ཡ། ད་ངས་འོ་དེ་མེན་ལི་ངས་ཁོ་རང་ཚོ་རང་ལ་ཡ་ངས་ད་ངའི་བི་ཌི་ཡོ་ངའི་བི་ལོག་ལྟ་གི་ཡོད་ས་ར། འོན་ཅི་ནས་ཡ་ངས་བླུགས་ཡིན་པ། ག་ཅི་ནས་ལབ་ན་ཡ་ད་ངས་ད་འདི་ལབ་ས། མི་ད་ང་ཨེག་ཅུ་ལི་ང་ལྡི་ལི་ཤིཕ་བྱས་ར། ངས་མེན་ང་མང་ཆེ་ངས་ང་རང་གྲོགས་མོ་མང་ཆེ་ལ་ལབ་ཡོད་ར་ཡ། ཡིན་ནའི་ཡ་གྲོགས་མོ་མེད་རྒྱུ་དེ་ཚོ་ཡ་ཁོ་ཚོ་གིས་ག་ཅི་ཞིག་ལབ་ཡ། ད་ཧང་མ་སྐད་ཆ་དེ་ག་ནས་གོ་ཡིན་ན། ད་ང་རང་དགའ་རོགས་ཀྱི་ཨ་ཅག་ཕ་གནམ་ཐང་ལ་སྐྱེལ་ག་འགྲོ་ཡ་ར་ཡ། ཨ་ནི་ཞོར་དུ་ཨ་ནི་ཕ་གིའི་གནམ་ཐང་ལ་སྐྱེལ། དེ་ནས་ང་རང་ད་བསྡད་ས་ལ་འགྲོ་ཡ་ར་ཡ། འོ་བྱས་ནས་ངས་ང་རང་སུཊ་ཀེས་ཁ་ཤས་ཤིག་པེག་བྱས་བྱས་ནས་ང་ཐོན་ཡིན་འགྲོ་ཡིན་པ་ཡ། དེ་དེ་ཧང་མ་ཁོང་ཚོ་གིས་མཐོང་ཡིན་ན་རེད་ག་རེ་ཡིན་ན་རེད། I don't know. ཨ་ནི་ངའི་གྲོགས་མོ་ཞིག་ར་ཡ། ད་མོ་ཕྱི་རྒྱལ་འགྲོ་བ་ར་ཡ། ད་ཁོང་ཚོ་ལ་ལབ་བྱ་གི་ཁྱོད་གྲོགས་མོ་གིས་ཁྱོད་ལ་ལབ་མ་ཟད་ཁྱོད་གྲོགས་མོ་ཕྱི་རྒྱལ་འགྲོ་ཡ་རེད་ཤག་ཁྱོད་ལ་སྐད་ཆ་འབེལ་འདུག་ཨ། ཁ་ཆེམས་འབེལ་ཡིན་ན་འགྲོ་ཡ། འོ་དེ་ངའི་གྲོགས་མོ་ལ་ངས་ལབ་ར་ཡ་གི་ང་ཕྱི་རྒྱལ་འགྲོ་ཡ་མེད། ང་དེ་རྒྱ་གར་རང་ལ་དེ་ལྡི་ལི་རང་ལ་ཤིཕ་བྱས་ཡིན་ལབ་དུས་ཙམ་པ་ཁོང་ཚོ་ཡིད་མ་ཆེས་ག་ལབ་ན་ཨོབ་བི་ཡས་ར་ཡ། མི་གཅིག་གིས་ལབ་ན་ད་ཡིན་པ་ཆེ་ཤི་ར་ཡ། ད་དེ་ག་དོ་སྣང་སྤྲད་མ་ར་ཡ། ད་མོའི་ག་ལབ་ཟེར་ན་མི་གསུམ་བཞི་གིས་ལབ་ཟེར་ར་ཡ། ཨ་ནི་འོ་བྱས་ནས་ཨ་ནི་ཏིས་ཅིག་ཡིད་ཆེས་ཏིས་ཅིག་དཀའ་ལས་ད་ང་ཡ། འགོ་ཚུགས་མི་འདུག་ར་ཡ། འཇོག་ཚར་ལ་ཡ། ད་གལ་སྲིད་བའི་ཅན་སི་ང་ཕྱི་རྒྱལ་འགྲོ་ན་ཡང་ད་དེ་ངེད་ཀྱི་དཔེ་གོ་ལ་ར་ཡ། ད་ང་འགྲོ་ན་ཡང་ངས་ལབ་ན་རེད་མ་ལབ་ན་རེད། ད་འདི་ང་ར་འདོད་པ་ར་ཡ། ད་ཧང་མ་སྟ་མི་ལབ་མཁན་དེ་སུ་ཡིན་ན་ཧང་མ་སྟ་ཨ་ཅག་རེད་ཅོ་ཅོ་རེད། ཧང་མ་ར་ཁ་མང་དྲགས་བྱུང་རེད་ལེ། འོ་འདི་ཕྱིན་ནས་ཡང་ངས་ད་ག་སེ་བི་ཌི་ཡོ་འདི་བླུགས་ཡིན་པ། ཨོ་ཁེ། ད་ང་ཡ་ལྡི་ལི་ལ་ད་ང་ཤིཕ་ཕྱིན་ར། ཨ་ནི་རྒྱུ་མཚན་འདི་ངས་མཇུག་ལ་ལབ་འོ་ར། ཨ་ནི་ང་ད་ལྟ་I guess ང་ལོ་གསུམ་ཆེད་དུ་ང་ད་ག་རང་ལྡི་ལི་ལ་ཤིཕ་ཕྱིན། ཨོ་ང་ནང་ད་འགྲོ་ཡ་ཡིན་ར་ཡ། ལོ་གསར་འགྲོ་ད། འོ་འདི་འདྲ་འགྲོ་ཡ་ཡིན། གཞན་པ་ད་ང་ལྡི་ལི་རང་ཡིན། ད་ལྡི་ལི་ང་བསྡད་ས་འདི་ཡ་དྭར་ཀ་ལ་རེད་ར། ཨ་ནི་ད་མི་མང་ཆེ་ཧ་གོ་ར། དྭར་ཀ་ལ་ཧ་གོ་ཡ། ང་ཚོ་བོད་པའི་གི་ཟ་ཡ་དེ་ཚོ་ཅི་རང་མི་འདའ་ཡ། འོ་ཕྱིན་ང་དེ་རིང་ང་རང་གཅིག་པོ་གཅིག་ཨེམ་ཊི་ལ་འགྲོ་ཡིན་ར། ཨ་ནི་ཨེམ་ཊི་ལ་འགྲོ་ནི། As usual. ཅ་ལག་ཡ། ཨ་མ་ཚང་མ་མ་ཐོན་རྒྱུ། ཅ་ལག་མང་ཆེ་མང་ཆེ་ད་ལེན་མི་ར་ཡ། དེ་ནས་ནི་ག་རེ་ཊོ་ནི་ཨང་ཀལ་ནི་ར། ག་ལ་ན་བོད་པའི་གི་ཅ་ལག་ད་མང་ཆེ་ཊོ་ནི་ཨང་ཀལ་རང་ཚ་ནས་རག་གི་ར། འོ་བྱས་ནས་ཅ་ལག་ཉོས། དང་པོ་དེ་ནས་འགྲོ་དུས་ཙམ་པ། མེ་ཊོ་ནས་འགྲོ་ཡི་ར། ང་རང་གཅིག་པུ་ར་ཡ། ནས་ཀེབ་ནས་འགྲོ་ན་ཡ་མ་ཤིན་ཚང་འདི་ཊ་ར་ཕིག་མང་དྲགས་ནས། དེ་རིང་གཟའ་ཉི་མ་ཡ་ར། ཊ་ར་ཕིག་མང་དྲགས་ནས་ཡ་ཨ་ནི། ཆོ་མི་ཆོ་དུས་ཚོད་མང་པོ་འགོར་གི་བསམ་སོང་བྱས་ནས་ང་དེ་ནས་ནས། བི་དྷན་ས་བྷ་བར་དུ་མེ་ཊོ་ལ་འགྲོ་ཡིན། དེ་ནས་ནས་ཕར་ཨེམ་ཊི་ལ་འགྲོ། ཨེམ་ཊི་ལ་འགྲོ་ནས་དང་ཤོས་ངས་ག་ཅིག་ལབ་ན། ང་རང་ངོ་ཤེས་ངོ་ཨ་ཅག་ཞིག་ཐུག་ཡོད་ར། འོ་དེ་ཐུག་དེ་ནས་ནས་ཨ་ནི། ཉིན་གུང་ཁ་ལག་ཟ་ག་འགྲོ་ཡིན་ར། ད་ངས་ཀི་ལིབ་སྟོན་དགོས་ར། ཁ་ལག་འདི་ཡ་ང་དེ་ཟ་ག་འགྲོ། ཨ་རོ། ཨ་རོ་ཀེ་ཧྥེ་ལབ་ཞིག་འདུག་ར་ཡ། ད་འདི་ཀེ་ཧྥེ་རེད་ཤག་རེ་སི་ཊོ་རན་རེད་ཤག་ར། ཁོ་ཚོ་གི་ཡ་ཀོ་ཐེ་མོག་མོག་འདི། Oh my God། ང་ད་དཔེ་དགའ་སོང་ར་ཡ། ཨ་ནི་དེ་སྟོན་འདི་ད་ངའི་བོའི་ཕྲེན་གྱིས་ང་ལ་སྟོན་སོང་བ་ཡ། དེ་མ་ཉི་མ་ཁོ་དེ་རྒྱ་གར་ཡོད་དུས་ཙམ་པ་ཨ་ནི་ང་ཕར་ཨ་རོ་མོག་མོག་ཟ་ཁྱེར་འགྲོ་ས། ཨ་མ་ཆུར་སེ་མོག་མོག་ཝའོ། ཨ་མེ་ཛིང་རེད་ཤག་ཨ་ནི་དེ་ཟ་ཚར་བའི་མཇུག་ལ་དེན་ང་དེ་ཨ་མ་ཀེ་ཧྥེ་ལ་འགྲོ་ཡིན་པ། ཨ་མ་ཅིས་དེ་ཀེག་དང་ཨ་ནི་བླུ་བེ་རི་ཅིས་ཀེག་ཉོས་ཡིན་པ། ད་འོ་འདི་ད་སྟོན་དགོས་རེད། འོ་འདི་ད་བི་ཌིའོ་ཁོ་རང་བཟོས་མི་འདུག་ག་ལབ་ན་ཡ་ཕ་ནས་ནས་རག་དུས་ཙམ་པ་ད་འོ་ཨེ་འདྲ་རེད་ཤག་ར་ཡ། དེ་ཅི་ལ་ཧ་འོ་ཡ། ལམ་ཁ་འགྲོ་ཡི་དེ་པུ་ར་ཤོར་ཚར་ཤག་འོ་བྱས་ནས་ང་དེ་བི་ཌིའོ་ར་ཁྱེར་ལོས་མེད། After that ང་ as usual ཕར་འགྲོ་ཡིན་པ། པན་ཇབ་བ་སྟི། པན་ཇབ་བ་སྟི་ནས་ནི་ངས་ཅ་ལག་ཉོས་བྱས་ད། ཨོ་ཁེ། ད་ངས་ཅ་ལག་དང་ཤོས། ད་ལྟ་ངའི་ནང་འདི་ལ་ཡ་ཇ་དམ་མི་འདུག་ར། འོ་ཅི་ལི་ངས་ཇ་དམ་འདི་རང་རྐྱང་ཉོས་ཡིན་པ། འདི་ངས་དེ་འདི་ངས་ཀྱི་ངས་ང་ལྡི་ལི་སླེབས་དུས་ཙམ་པ་བི་ཌིའོ་ལ་ངས་ཇ་དམ་སྟོན་ས་ཡ། འོ་འདི་གཅིག་པ་གཅིག་རྐྱང་དེ་ལ་རང་ཉོས་ཡིན་ར་ཡ། ཀ་ལར་ད་ག་རང་ཉོས། སྔོན་པོ་དེ། འོ་འདི་ཉོས་ཡིན་པ། དེ་ཉོས། བྲིས་འདུག་ག་ལབ་ན་ང་ཚོ་དེ་འདི་ནང་ལ་མི་གསུམ་ཡོད་ར། ཨ་ནི་ཨོ་ཁེ། ད་ངས་པན་ཇབ་བ་སྟི་ནས་ངས་ག་རེ་ཉོས་ལབ་ན་ཡ། དང་པོ་ང་འདི་ཁ་ཤས་ཤིག་ཉོས་པ། གཅིག་འདི་ཉོས་ཡིན། གཅིག་བུལ་ཌག་བྷི་ལེག་འདི་ཉོས་པ། Hot chicken flavor ramen། འདི་ལ་འདི་གསར་པ་ལབ་ན་ད་ང་ད་ཟ་མ་མྱོང་ར་ཡ། ད་རྙིང་པ་ར་ཡ། ད་ང་ཆེད་དུ་ད་གསར་པ་ར། འདི་ཇི་ཇང་hot chicken flavor ramen རེད། ད་འོ་འདི་ང་གཅིག་ཊ་རའི་བྱེད་དུས་ཞིམ་པོ་ཡོད་རེད་ལབ་ས་ཡ། Let's see། ཨ་ནི་as usual ཤིན་ར་མེན། འདི་ད་ངའི་ཕེ་ཝ་རིཊ་རང་རེད། གཞན་པ་2X དེ་ཚོ་རྦད་ཁ་ཚ་པོ་འདུག་ཡ། ཨ་ནི་པིས་མང་དྲགས་ཤག་འདི་ཏག་ཏག་རེད་ཤག་འོ་དེ་འདི་ཉོས་ཡིན་པ། ཨ་ནི་འདི་གཞུག་ལ་ཀ་ཀ་ཇི། འདི་ད་མི་ཚང་མ་ག་དུས་ཕར་པན་ཇབ་བ་སྟི་ག་དུས་འགྲོ་ན་ཡ་ད་ག་རང་ཉོ་གི་ཧའོ་ཡ། མཉམ་དུ་ལ་ནི་ཝའི་ཝའི་ཁ་ཤས་ཤིག་དེ་ལ་ཡ་ཝའི་ཝའི། དར་ཀ་ལ་ང་ཚོ་ད་ལྟ་བསྡད་ས་དེ་ལ་ཡ་ཝའི་ཝའི་ཅེས་མི་འདུག་ཝའི་ཝའི་མཐོང་གོ་ར་མ་སོང་། ཝེ་ཇ་མཐོང་མ་སོང་། ནོན་ཝེ་ཇ་མཐོང་མ་སོང་། འདི་ག་རེ། མེ་གི་ད་མང་ཆེ་མཐོང་གི་འདུག་མེ་གི་འགྲོ་ད་ཊོབ་ར་མེན། ཊོབ་ར་མེན་ཡང་མཚམས་མཚམས་ཁ་ཤས་ཤིག་ཨ་ནི་མཉམ་དུ་ལ་ང་འདི་གཞིས་ཆགས་རྙིང་པ་ཞིག་དང་སའུ་ཐི་ཀ་ཅིག་འདི་དཔེ་ཞིམ་པོ་འདུག་འདི་ནང་ལོགས་ལ་འདི་མི་འདུག་འབྲུ་མི་འདུག་ཨ་ཡ། འོ་བྱས་ནས་འདི་ཞིམ་པོ་འདུག་ཁ་ཤས་ལ་འབྲུ་ཆུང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 ་འདུག་ཨ་ཡ། ཨ་ནི་འོ་འདི་དཔེ་ལྕགས་སྲིན་པོ་འདུག་ཟ་དུས་ཙམ་པ་ཡ། འོ་བྱས་ནས་ངས་འདི་གཉིས་ཉོས་ར། And after that lemon tea། ལེ་མོན་ཊི་ཉོས་པ། འདི་འདི་ཡ་ག་རེ་ཡག་པོ་འདུག་ལབ་ཡ། གལ་སྲིད་ཆུ་གྲང་མོ་མཉམ་དུ་བཏུང་ན་འགྲིག་གི་འདུག་ཚ་བོ་མཉམ་དུ་བཏུང་ན་འགྲིག་གི་འདུག་འོ་འདི་ང་ཏིས་ཅིག་འདི་དགའ་ས། ཨ་ནི་ཡ། ཧ་མ་སོང་། ང་འདི་བིས་ཀིཊ་འདི་ཡོད་དགའ་བོ་འདུག་མིལཀ་བི་ཀིས་ལབ་ཞིག་འདུག་ར་ཡ། དེ་ཧ་མ་སོང་། ང་འདི་བྲོ་བ་ང་ཡ་དེ་སྔ་མོ་ཟ་དགའ་བོ་ཡ། དེ་བྲོ་བ་དེ་ཡོད་ཞིམ་པོ་འདུག་ང་འདི་གཅིག་ཉོས་ཡིན་པ་ཡ། ཁ་ལ་ན་སྔ་མོ་ཡ་དགའ་བོ་ད་ཡོད་ར་ཡ། སྔ་མོ་མང་དྲགས་ན་ཡག་པོ་མི་འདུག་ཨ་ནི་ཇ་བོད་ཇ་འདི་ད། ད་ཡ་ང་ཚོ་ད་ཡ་ཇ་སྔ་མོ་བཏུང་ཡ་དགའ་བོ་ཡོད་ར། ཇ་བོད་ཇ་མཚམས་མཚམས་ད་གི་སེ་འདོད་པ་འགྲོ་ལེ། ཇ་བོད་ཇ་བེས། ཨ་ནི་འདི་ཉོས་པ། ཕིང་། དེ་མཚམས་མཚམས་ད་ཤ་ད་ཧ་གོ་ཡ། ང་ཚོ་ཅིག་ཤ་འདི་དེ་ལ་ར་དཔེ་དཀའ་ལས་འདུག་ར། ཨ་ནི་བྱ་ཤ་འགྲོ་འདི་ལ་བྱ་ཤ་ར་ཤ་ལུང་ཤ་ཨེ་འདྲ་འགྲོ་ར་ཡོད་འདུག་ར་ཡ། འོ་ཕྱི་ནས་མཚམས་མཚམས་ཨ་ལུ་ཕིང་འགྲོ་ཟ་འདོད་པ་ལས་ན། མོག་རོ་ད་དང་པོ་ངེད་ནས་ཡོད་ཨ་ནང་ལ། འོ་ཕྱིན་ངས་མོག་རོ་ཉོས་མེད་ཨ། ཨ་ནི་བསང་ཉོས་པ་བསང་། བསང་འདི་དྲི་མ་དཔེ་ཞིམ་པོ་འདུག་འདི་མ་ན་ལི་བསང་ཅིག་ཡ། འོ་འདི་རེད། ང་ད་འདི་ཡོད་གའུ། འདི་ངས་ཨེམ་ཊི་ནང་ལོགས་རང་ནས་ཉོས་ཡིན་ར། མཉམ་དུ་ལ་ནི་ངས་འདི་བསང་འདི་ཉོས། སྨན་བསང་ལས་ཤི་དུ་ར། འདི་ག་ནས་རེད་ཤི་ལ་སྦེལ་ཀོབ་ནས་རེད་ཤི། འོ་འདི་ངས་འདི་དྲི་མ་ཧང་མ་འདི་ང་ཡ། འདི་དྲི་མ་ཡ་ག་འདྲ་རོ་ཤི་དུ་ལ་བསང་འདི་བསང་འདི་གི་དྲི་མ། ང་ཚོ་གཞིས་ཆགས་ལ་ཡ་ལོ་གསར་གྱི་གཞུག་ལ། འཆམ་གཅིག་ཚོགས་གོ། འཆམ་ཧབ་ཏ་གཅིག་ཆེད་དུ་ཚོགས་གོ་ར་རྙིང་མ་དགོན་པ་ལ་ར། འོ་འདི་དུས་ཡ། འཆམ་འདི་ལ་ཡ། བསང་དྲི་མ་ཞིམ་པོ་ཞིག་གའུ་འདུག་འོ་འདི་འདི་དང་གཅིག་པ་འགྲོ་ཞིག་འདུག་འོ་བྱས་ནས་ང་འདི་དྲི་མ་འདི་གའུ་འདུག་ག་ལ་ན་ཉི་མ་ཆུང་ཆུང་ནས་ཡ། ཆུང་ཆུང་ནས་ང་ཚོ་ད། ག་ལ་བར་ད་འཆམ་དེ་ལ་ད་ང་ཚོ་ད་ང་གཞིས་ཆགས་ཕ་གི་རང་ར་ཡ། འཆམ་དེ་ང་ཚོ་ཆུང་ཆུང་ནས་འགྲོ་བསྡད་ར་ཡ། འོ་འདི་བསང་འདི་དྲི་མ་འདི་འདི་དེ་བསྡད་ཤག་ནའུ་ལ། ཨ་ནི་ད་འདི་གཅིག་ངའི་ནང་ལ་ད་ངའི་པཱ་ལགས་ཀྱིས་ཐེངས་མ་གཅིག་ཁྱེར་སླེབས་སོང་། འོ་འདི་དུས་བཏང་དུས་ཙམ་པ་ཨ་མ་དྲི་མ་འདི་འོ་འདི་གཅིག་པ་འགྲོ་ཚོར་ས་ཡ། འོ་བྱས་ནས་ང་འདི་བསང་འདི་ཡོད་འགྲོ། ཨ་ནི་ད་འདོད་བསང་གསར་པ་འདི་ག་རེ་སུར་དཀར་བ་སུ་དཀར་ལ་ནི་བྲིས་ཤག་འོ་འདི་བ་ལུ། ད་ཧང་ཅིག་བྲིས་ཤག་འོ་དེ་ངས་འདི་གཅིག་ལྟ་ཡིན་པ། འདི་གཅིག་ནི། ཨ་ནི། འདི། འདི་གཅིག་ནི་ར། འདི་ག་རེ་ཡ་ཞིམ་པོ་འདུག་ལབ་ཡ། ང་ཚོ་ར་མེན་འགྲོ་ཟ་ཡི་ར་ཡ་འོ་འདི་མཉམ་དུ། འདི་ཞིམ་པོ། འདི་ཧང་མི་ས་ང་འདི་ལ་ཡ་སྣ་ཁ་མང་པོ་འདུག་ར་ཡ་ང་འདི་བྲོ་བ་འདི་བེད་ཞིམ་པ་འདུག་འདི་ངས་ཨ་ནི། ཨོ་ཁེ། ད་ལྟ་དེ་ཡ། ང་འདི་སི་པན་འདི་ཡོད་གི། ཡེ་ཤི་སི་པན། འདི་one of my favorite ཆགས་ར། འདི་ང་ད་ལྟ་ལྡི་ལི་སླེབས་ནས་ཡ་ད་ལྟ་འདི་གཉིས་ས་ཟ་ཚེ་འདི་ཡ་ཁ་ཚོ་མི་འདུག་ད་ཡིན་ནས་ཡ། མཚམས་མཚམས་ཉིན་གུང་འབྲས་དཱལ་གཅིག་པུ་ཅིག་ཟོས་ར་ཚལ་མ་ཟོས་ག་བྱས་ན་འདི་ཟ་ད་ཨ་མ་འདི་དཔེ་ཀྲན་ཆི་འདུག་ཨ་ནི་ཁ་ཚ་བོ་དེ་འདྲས་མི་འདུག་དེ་ཨེ་འདྲ་བོ་ར་ཟ་ཡ་ཞིམ་པོ་འདུག་འདི་ང་ཡོད་དགའ་གི་འདུག་འདི་ངས་ཉོས་ཡིན་པ་ཡ་ཁ་ཤས་ཤིག་ཨ་ནི་སི་པན་ལ་ངས་ད་ནང་ནས་སྐད་དེ་ཚོ་སི་པན་མང་པོ་གྲས་ཁྱེར་ཡོད་ར་ཡ། ད་འདོད་ཡ་མཚམས་མཚམས་ཡང་ཕ་གི་རྫོགས་བྱས་ན་ཡ་སྒོ་ནས་ཉོ་ག་འགྲོ་ཡ་ཅི་སུ་པོ་འདུག་ཡ། འོ་བྱས་ན་ངས་ཤེས་རབ་སི་པན་ཉོས་ཡིན། ཨ་ནི་མཉམ་དུ་ལ་ངག་དབང་ཀོ་ལེ་གལ་སི་པན་ཞིག་ཉོས་ཡིན་པ། ད་འདོད་སི་པན་མང་པོ་ལས་ཁ་ད་Tibetan Sister འདུག་ཨེ་འདྲ་འགྲོ་ཞིག་འདུག་སི་པན་གསར་པ་འགྲོ་ཞིག་འདུག་འོ་འདི་ད་འདི་རྫོགས་ཅིག་ར་ནི་ང་ཚོ་ལ་ཊ་རའི་བྱས་ཡིན་ད་ནེག་སི། ཨ་ནི་ད་ལྟ་དེ་ངས་ཨོ་ཁ་ཚ་བོ་ཌིར་ཅེ་ནལ་གི་ཁ་ཚ་བོ་ཞིག་ཡིན་པ། ད་འདི་ག་འདྲ་རོ་ག་འདྲ་རོ་ཞིག་ད་འདི་ངས་དེ་ཡ་ཨ་ཚ་ཁ་ཚ་ལས་འདི་ཡ་ཞིམ་པོ་འདུག་ར། ཨ་ནི་འདི་ལ་ཕི་ལེ་ཝར་འདུག་ཨ། པེ་རི་པེ་རི་ཕི་ལེ་ཝར་འདུག་ཨ། ཨ་ནི་འདི་ཅུ་ལ་ཁ་ཚ་པོ་ནོར་མལ་ང་ཚོའི་ཅིག་ཡོད་འོ་འདི་ཡང་འདུག་ད་ལྟ་དེ་ངས་ཌིར་ཅེ་ནལ་གི་ཅིག་ཁ་ཚ་བོ་ཞིག་ཊ་རའི་བྱེད་དགོས་བསམ་ས། འདི་ཁ་ཤས་ཤིག་ནས་ར། ཨ་ནི་ང་རང་གི་ཝའི་ཝའི་དེ་ཚོ་ཉོས་ཕྱིན་པ། ཨ་ནི་ཁ་ད་ཅུ་རི་ཁ་ཅུར་མུ་རེ་རུ་ལས་ཤ་ཧང་མ་སི་ད་འོ་དེ་ངས་ཊ་རའི་བྱས་པ་ར། ཕི་ལེ་ཝར་གཉིས་འདུག་ཕི་ལེ་ཝར་གསུམ་འདུག་ར། གསུམ་པ་དེ་ང་རག་མ་སི། འདི་ཉོས་ཡིན་པ་དེ་ཚོ། དེ་གི་གཞུག་ལ་ད་ང་ད་ང་རང་ངོ་ཤེས་པ་ཞིག་ཐུག་ག་འགྲོ་ཡིན་པ། འོ་འདི་གི་ང་ལ་རྔན་པ་ཁ་ཤས་ཤིག་སྤྲད་ས། རྔན་པ་ཁ་ཤས་ནང་ལོགས་ནས་གཅིག་ང་འདི་ཀར་ཌི་གན་ཞིག་སྤྲད་ས། ཀར་ཌི་གན་སྙིང་རྗེ་མོ་ཞིག་འདུག་འདི་ང་ཚོན་མདོག་ང་རང་ནག་འགྲོ་ཅིག་གྷི་རེ་ཀ་ལར་རེད་ད། ད་འདི་མཇུག་མ་དགུན་ཁ་ལ་གོན། ཨ་ནི་འདི་ག་རེ། མཉམ་དུ་ལ་ང་ལ་ལིབ་སི་ཊིག་ཅིག་སྤྲད་ས་ར། ལིབ་སི་ཊིག་འདི་ང་ད་ལྟ་ད་ཁ་ངོ་མེད་ར། ཨར་བན་ཌི་ཀེ་ག་ཅིག་རེད། འདི་མིང་ལ་ལབ་ཊེབ། ཁ་ངོ་ཞིག་བཏགས་ར། དེ་དེ་ཨེ་འདྲ་འགྲོ་ཤི། ཧ་མ་སི་སྙིང་རྗེ་སྙིང་རྗེ་མོ་འགྲོ་ཤི་འདུག་གི། ཁ་ངོ་ར་དེ་ཚང་མ་ཊེབ་དགའ་ཤི། 2 hours later. ཨོ་ཁེ། ད་ངས་ཀ་ལར་ཞིག་བལྟ་བ་ར། ཨའོ། ཀ་ལར་སྙིང་རྗེ་མོ་ཞིག་འདུག་ད། ཀ་ལར་ད་ཧ་མ་སི་མཐོང་གི་ཡོད་མེད་ར། ཀ་ལར་འདི་ཡ་འདི་རེད་ཤི། ཨེ་བི་རི་ཌེ་ཀ་ལར་བཞག་འོ་འདི་རེད། ཁ་ཤས་འདུག་ཡ། ཀ་ལར་དཔེ་ཧར་པོ་དཔེ་འདུག་ཡ། དམར་པོ་འདུག་དམར་པོ་འདི་ཚོ་ཡ། ཆུ་འཐུང་མི་འདུག་ཏིས་ཅིག་ཡ་བསམ་བློ་བཏང་ནས་བྱུག་འདུག་ད་འདི་འདྲ་བོ་ཡིན་ན་ད་འདི་ཀ་ལར་ང་ཡོད་ན་འགྲོ། ད་ང་བྱུག་ཡ་ཡིན་ད་ཨང་ལས་ཆ། ཨོ་ཁེ། དེ་ཅི་ལ་ཡ། ཨ་ནི་ངའི་གྲོགས་མོ་གིས་ང་ལ་འདི་སྤྲད་ས་ཡ། དང་། གྲོགས་མོ་གི་མིང་ད་ལབ་མེད་ར། མོ་ང་འདི། ང་། མོ་ཧ་ད་གོ་གོ་ར་ཡ། མོ་འདི་ངས་དེ་ངས་ཇི་བི་ལོག་ང་ལ་ཀོ་ཆི་གི་ཇི་འདི་ཤ་ར་ས་ངས་སྟོན་གོ། ག་བ་ཇི་པ། དེ་ངས་དེ་ཀོ་ཆི་གི་ཇི་ང་འདི་ཨ་ཅག་གི་རྙིང་པ་སྤྲད་ས་ཡ། མོ་བི་ལོག་འདི་ལྟ་ཡི་ས་ར་ཡ། མོ་ཧ་གོ་ཡི་ས་ར་ང་ཀོ་ཆི་དཔེ་ད། ང་ཧེན་བེག་འགྲོ་ད་ང་ཅེ་དགའ་གི་མེད་ད་ཡ། ང་འདི་ཀེ་རི་འདི་ག་རེ་རིས་ག་ཇི་ཅིག་ད་ང་དེ་ང་དཔེ་དགའ་ད། ང་རང་ནང་འགྲོ་འདི་ར་དཔེ་སྟབས་བདེ་བོ་དཔེ་འདུག་སྙིང་རྗེ་མོ་ཡི་ང་འདི་ཀོ་ཆི་ག་ཅིག་འདི་རྙིང་པ་སྤྲད་ས་ཡ། ཨ་སྙིང་རྗེ། ད་ང་ཚོ་བོད་པ་ལ་ཨེ་འདྲ་ལབ་ཤག་ག་རེ། བ་འདི་ཨེ་འདྲ་བ་གུ་འགྲོ་སྤྲད་ན་ག་དུས་ན་སྟོང་པ་སྤྲད་ཡོད་མ་རེད་ལབ་ཡོད་ར་ཡ། བ་ཆི་སྙིང་རྗེ་མོ་ཡ། དེ་ནང་ལ་ཡ། ཡུ་རོ་14་ལོ་ཞིག་ར་སྙིང་རྗེ། མོ་ལ་thank you so much ལབ་ཡིན་ད་ཡ། ད་ང་མོ་འཆམ་པོ་ཡོད་ར། མོ་འདི་ག་ས་མོ་ད་ལོ་གུང་སེང་སླེབས་འདུག་ཨ་ནི་ང་ཚོ་འདི་ག་ས་ད་ཐུག་ཡ་རག་མ་སོང་ག་ལབ་ན་མོ་དཔེ་བི་ཟི་རེད་ཤག་ར་ཡ་སྙིང་རྗེ། ཨ་ནི་thank you so much ད་འདི་ནང་ལ་ཡ་ང་ལུན་ཁྱི་བྲོས་ཡིན། མོ་མིང་ད་སྟོན་ཡ་མེད་ལོ་ལས་ཆ། ཨ་ནི་ཨ་ཅག་གིས་ལཱ་སི་ཊི་ང་ལ་ལྷམ་ཅིག་སྤྲད་སོང་། ལྷམ་དེ་ཨེ་ཌི་ག་ཅིག་རེད་ཤག་ཨེ་ཌི་ཌཱས་ག་ཅིག་སམ་བ། ད་ལྟ་དར་དུས་རེད་ལ་ཟེར་ཡ། ཨ་ནི་ཨ་ཅག་ངའི་རྐང་པ་ཧ་གོ། ངའི་རྐང་པ་ནམ་བར་ག་རེ་ཡིན་པ་ཧ་གོ་ར། ཨ་ནི་དེ་རྙིང་པ་སྤྲད་སོང་ར། ཨ་ང་དཔེ་དགའ་སི་ལས་ཆ། ང་ཀ་ལར་དེ་ཡོད་ཡིན་ན་ར། Color red, one of my favorite ར། ཨོབ་བི་ཡས་དཀར་པོ་ད་མི་ཚང་མ་དཀར་པོ་ད་དེང་སང་ཚང་མ་དགའ་གི་ད། ཨ་ནི་ཡག་ཤོས་ཅིག་ལ་འདི་ང་ཤོང་གི་འདུག་འདི་ངས་དེ་ཨ་ཅག་གི་ནའི་ཀི་ག་ཅིག་སྤྲད་སོང་ར་ཡ། འོ་འདི་དེ་ཅིག་ཆེ་དྲགས་འདུག་ར་ཡ། ད་འདི་ད་སའི་ཛི་ཏག་ཏག་རེད་ཤག་ནི། ཨ་ཅག་ཐུགས་རྗེ་ཆེ་གནང་། ཨ་ནི། ང་ཡོད་ག་ཨོ་ཁེ། ད་འདི་ང་ལ་གཉིས་པ་སྤྲད་སོང་། ཨ་ནི་མཉམ་དུ་ལ་ཡ། ད་ང་དེ་ལ་ཡ་ཤིཕ་བྱེད་དུས་ཙམ་པ་ཡ་ཅ་ལག་སུཊ་ཀེ་སི་གཅིག་མ་ཞིག་ཁྱེར་མེད་ར། ག་ལ་ན། ད་ལྟ་ད་འདི་ག་འདི་ར་ཡ། ག་ལ། ད་དགུན་ཁ་སླེབས་འགྲོ་ཡོད་ར། དགུན་ཁ་སླེབས་ན་ཨ་ནི་དགུན་ཁ་གི་ཅ་ལག་དེ་ཚོ་ཨ་ནི་ཤུལ་ལ་ཨ་ནི་ཕར་ནང་ནས་བསྐུར་ཤོག་ལབ་ཡིན་པ། ད་ལྟ་དེ་ང་ཅ་ལག་འདི་ག་མང་པོ་ཁྱེར་ནས་སླེབས་མེད་ར། ཨ་ནི་ད་ཅ་ལག་ཁྱེར་མ་སླེབས་དུས་ཙམ་པ་ཡ་དེ་བསྡད་དུས་ཙམ་ནང་བསྡད་དུས་ཙམ་པ་ཡ་དུག་ལོག་འདི་ག་ནང་འཇམ་འགྲོ་ང་འདི་ག་ཁྱེར་མེད་པ་ཡ། དེ་ངས་དེ་ང་ནང་འཇམ་འགྲོ་ང་སོ་རོ་ཤི་ནི་འགྲོ་བསམ་ས། ག་ལ་ན་སོ་རོ་ཤི་ནི་cheap and best རེད་ར། ཨ་ནི་ཕ་གི་ལ་ནང་འཇམ་དེ་ཚོ་མང་དྲགས་རག་ར་ཡ། ད་ནང་འཇམ་གཅིག་པུ་མ་རེད། ད་ཕྱི་ལོགས་འགྲོ་ཡ་ད་པར་ཊི་ཝེར་ད་ཚང་མ་རག་ར་ཡ། ཡིན་ན་ཡང་འགྲོ་ཡ་གི་དུས་ཚོད་རག་མ་སོང་། ཨ་ནི་ད་ལྟ་དེ་ཕར་འགྲོ་དུས་ཙམ་པ་ཡ། ཨ་ནི་ངས་ང་ལ་ནང་དུས་ཙམ་པ་ཤོར་ཊི་ང་འདི་ག་ཁྱེར་ཡོད་ར་ཡ། ཁྱེར་མེད་པ་མ་རེད། ད་ཁྱེར་ཡོད། ཡིན་ན་ཡང་ང་མང་པོ་ཁྱེར་མེད་ཡ། ཕར་ད་ཨེམ་ཊི་འགྲོ་དུས་ཙམ་པ་ཡ། ད་ཤོར་ཊི་དོ། ང་འདི་ཀ་ལར་འདི་བྷ་རའུན་འདི་སྙིང་རྗེ་མོ་ཞིག་མཐོང་སོང་ར། ཨ་ནི་དཔེ་སིའུ་འདུག་འོ་འདི་ཉོས། ད་ཧའོ་ཡ་ཊི་ཤར་འགྲོ་ཉོས་པ་ཡ། ད་ནང་དེ་དུས་ཙམ་པ་ད་ཊི་ཤར་ཨེ་འདྲ་འགྲོ་མ་ར། ཡིན་གཅིག་མིན་གཅིག་པི་རིན་ཡག་པོ་དགོས་རེད། ཨེ་འདྲ་འགྲོ་མ་ར་ཡ། ཉི་མ་ཆུང་ཆུང་ག་དུ་ཡ་ད། ད་ང་ད་ཆུང་ཆུང་ག་དུ་ཡ་ང་Cartoon Network ང་ཡོད་ལྟ་གི་ཡ། འོ་འདི་འདུག་དེ། Powerpuff Girl ལབ་ཤོར། ད་ཧ་མ་མི་ཁ་ཤས་ཧ་གོ་ར། ཁ་ཤས་ཧ་གོ་མ། ད་ལྟ་གི་ཇེ་ནེ་རེ་ཤན་འདི་ཚོ་ང་ཧ་གོ་མེད་ར་ཡ། ཁོ་ཚོ་ཧ་གོ་རེད་བསམ་གི་མི་འདུག་ག་ལ་ན། དེ་ང་ཚོའི་གི་ཇེ་ནེ་རེ་ཤན་གི་དུ་ཡ་ཡ་Powerpuff Girl འདྲ་ད་Scooby-Doo འདྲ་ད་ཡོད་དར་གོ། ཨ་མ་Dexter འདྲ་ཡ། ད་ད་འདོད་མང་དྲགས་ཡོད་ར་ཡ། བེ་སི་ཊི་ད་ངའི་གི་Tom and Jerry རང་རེད་ད། ཡིན་ནའི་ང་ད་ལྟ་དེ་ད་ཊི་ཤར་ལྟ་དུས་ཙམ་པ་དེ་Powerpuff Girl གི་ཊི་ཤར་རག་ས། ད་དེ་དགོང་དག་ཉལ་དུས་ཙམ་པ་གོན་ཡ་ཆེད་དུ་ངས་ཉོས་ཡིན་པ། དེ་ད་ནི་འདི་གཅིག་ཉོས། འདི་དེ་ཡ་སའི་ཛི་ད་ཆེན་པོ་འདུག་ར་ཡ། སའི་ཛི་XL རེད་ཤག་ར་ཡ། ཡིན་ནའི་ད་ནང་བསྡད་དུས་ཙམ་པ་ཡ་ཏིས་ཅིག་ལུག་ལུག་ཏིས་ཅིག་ལུག་ལུག་འོ་ན་སྐྱིའུ་ད་ཡ། ཊའིཊ་འགྲོ་ཁོང་ཕི་ཊིང་འགྲོ་ཁོང་ར་ཡ། ཏིས་ཅིག་བདེ་བོ་ཅེ་མི་འདུག་ འོ་ཆེན་ད་ངས་འོ་འདི་ཉོས་ཡིན་པ། ཨ་ནི་ད་ལྟ་འདི་ལ་ང་པ་ཝན་རྩ་ལ་འགྲོ་བསམ་ས་ཡ། ཨ་ནི་ད་ཕྱུ་པ་འགྲོ་ལྟ་དགོས་བསམ་ས་ར་ཡ། ཡིན་ནའི་བསམ་བློ་ཡག་པོ་བཏང་ཡ་ར་ཡ། ཕྱུ་པ་རེ་ཆ་ཉོས། ཨ་ནི་ང་བཟོས་ནི་ག་ལ་བཟོས་ནི་གོན་ནི་རང་མར་ག་ལ་ན། དེ་ལ་ད་ནང་ང་བསྡད་ས་དེ་ལ་སྒོར་གཞས་འཁྲབ་ཡ་ནི་ཡོད་མ་ར། འོ་དེ་ཨེམ་ཊི་ལ་ཡོད་ར། ཨ་ནི་ཨེམ་ཊི་དྭར་ཀ་ནས་ཨེམ་ཊི་དེ་ཐག་རིང་པོ་ཡོད་ར། ཨ་ནི་གནམ་གཤིས་ཡང་ཆར་པ་ད་ལྟ་ཆར་དུས་དུས་ཚོད་སླེབས་ཡོད་ར། ཆར་པ་བརྒྱབ་ཨ་ནི་འགྲོ་འགྲོ་ད་ཧ་མ་སི་རག་ཡོད་ཡོད་མེད། ང་ཕྱུ་པ་ཁྱེར་ད་ཁྱེར་ར་ཡ། འོ་འདི་ད་ང་དཀྱིལ་མ་ནས་ད་གཞས་འགྲོ་འཁྲབ། བི་ཌིའོ་འགྲོ་བླུག་བྱེད་དུས་ང་ཕྱུ་པ་ཁ་ཤས་ཤིག་འཁྱེར་ཡོད། མང་པོ་འཁྱེར་མེད། རྐང་བཞི་འགྲོ་འཁྱེར་ཡོད་ཟེར། བུ་སོང་རྒྱུ་གཉིས་གསུམ་འགྲོ་ཡ། འོ་འདི་འཁྱེར་ཡོད། འོ་འདི་བཟོས་བྱས་ཡིན་པ། ཨ་ནི་ད་བི་ཌིའོ་འདི་ད་ག་རང་ཡིན། ང་དེ་རིང་ཉིན་མོ་ནི་ཏིས་ང་ནི་སྐྱིད་པོ་བྱུང་སོང་། ང་ལ་གཅིག་པུ་གཅིག་པུ་ར་ཡ། ཏིས་ཙམ་ཉོབ་ཀྱི་འདུག་ག་ལ་ན་ཁ་ལག་ཟ་དུས་ཙམ་པ་མཉམ་དུ་གཅིག་རོགས་པ་ཡོད། ཧ་ཧུ་སྐད་ཆ་འགྲོ་བཤད་བྱས་ན་སྐྱིད་པོ་འགྲོ་ཞིག་འདུག་ཡ། ཨ་ནི། ཅ་ལག་འགྲོ་ཉོ་དུས་ཙམ་པ་ཡ་ཏིས་ཅིག་འགྲིག་འགྲོ་ད། ད་རོགས་པ་ཡོད་མ་ར་སོ་སོ་གཅིག་པུ་ཅིག་ཡིན་དུས་ཙམ་པ་ཨ་ནི་ཧ་འུ་ཡ། དོང་འདྲི་འགྲོ་ཡ་མ་ཡ་མ་འགྲོ་ད་ད་སོ་སོ་གཅིག་པུ་གཅིག་པུ་འགྲོ་ད། ཡིན་ནའི། That's okay. ང་འགྲིག་གི་འདུག་ར་ཡ། ཨ་ནི་ད་ང་ད་daily life དེ་ད་ག་འདྲས་ཤིག་འདུག་ལྟ་ཡ་ག་ལ་ན་ང་ལྡི་ལི་ལ་བསྡད་ད་བསྡད་མྱོང་ར་ཡ་ཡ། ཧ་ལས་ན། ཉི་མ་མང་པོ་བསྡད་མ་མྱོང་། ཧབ་ཏ་གཅིག་ཏུ་ཨེ་འདྲ་རོ་བསྡད་མྱོང་ར་ཡ། ཨ་ནི་ཚོང་རྒྱག་དུས་ཙམ་པ་ད་obvious ར་ཡ། ཚོང་ལ་ང་ཚོ་དོ་སྣང་སྤྲད་དོ་ར། ད་ད་ལྟ་དེ་ལོ་གསུམ་བསྡད་ར་ད་ག་འདྲས་མི་ཚེ་ག་འདྲས་འགྲིག་གི་ཡོད་ན་བསམ་གི་འདུག་ཨ་ནི་ད་ད་ག་རང་ཡིན་ངའི་བརྙན་ཐུང་འདི། ཨ་ནི་མཇུག་མ་next བརྙན་ཐུང་ལ་ང་དེར་ལྡི་ལི་ལ་ཁ་ཆེ་ནས་སླེབས་ཡིན། ཨ་ནི་ངའི་room tour ཅིག་བྱོས་ར། ད་ལྟ་ད་ཏིས་ཅིག་ཅ་ལག་ཁ་ཤས་ཤིག་ཉོས་ལྷག་ཡོད་ར། ཨ་ནི་འོ་འདི་ཉོས་ཚང་མ་བྱས་ར། ཨ་ནི་འོ་འདི་དེ་ངས་བརྙན་ཐུང་བཟོས་ར། ཡ་ཡ་ཚང་མ་ལྕགས་པོ་བྱེད། Bye. ཚེ་རིང་།